वंदे भारत। Delhi to Dharamsala ཞིག the first time travel བྱེད་ཀྱི་ཡོད་ད། नई दिल्ली से अम्ब अंदौरा तक है। ལྡི་ལི་ནས་དྷ་རམ་ས་ལ་དུས་ཐོན་འགྲོ་གི་ཡོད་པ། ཨ་ནི་དེ་ནས་ད་ལྟ་རི་ལི་གསར་པ་ཞིག་འདུག Vande Bharat Express ལབ་ནས་རི་ལི་གསར་པ་ཞིག་འདུག་སྤྱིར་བཏང་ད་དེ་འགོ་བཙུགས་བྱས་ཨ་ནི་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་ས་རེད་ལོ། ལྡི་ལི་ནས་ཡར་ཨམ་ལབ་ནས་ས་ཆ་དེ་བར་དུ་ཆུ་ཚོད་6་འགོར་གི་ཡོད་ས་རེད། 6་ལྷག་ཙམ། ཨམ་ནས་མར་ཡང་ལྡི་ལི་ལ་མར་རང་འཇགས་དུས་འགྲོ་གི་འདུག་ཉིན་གུང་ཆུ་ཚོད་ཕལ་ཆེར་དང་པོ་དེ་བ་ཡིན་ས་རེད། དང་པོ་ནས་མར་འགྲོ་བྱས། ཆུ་ཚོད་5་པ་6་པ་ཕལ་ཆེར་ལྡི་ལི་འབྱོར་གི་ཡོད་ས་རེད། འོ་དེ་རིང་ཐེངས་མ་དང་པོ་ཚོ་རི་ལི་དེ་ནང་འགྲོ་གི་ཡོད། ཨ་ནི་ང་ཚོ་མཉམ་དུ་ཅིག་གཟིགས་འདུག་རི་ལི་དེའི་ནང་ལ་ག་འདྲ་ག་འདྲ་འདུག་འོ་ད་རི་ལི་ནང་ལ་ཡང་ཟ་འོ་སྐྱེས་འདུག་ད་དང་པོ་ཆུ་སྐྱེས་ས་དེ་ནས་ཇ་དང་བི་སི་ཀིཊ་ཅིག་སྐྱེས་སོང་། ད་དེ་ཡང་ཞོགས་ཇ་ཡིན་ན་ཅིག་སྐྱེས་ཤིང་རང་རྒྱ། བ་ཇི། བ་ཇི་ཡ་བ་ཇི་སྐམ་པོ། ཡ་ད་ཅན་དི་གར་ནས་མི་མང་ཆེ་ཐོན་ཚར་སོང་ད་དེ། ད་ང་ཚོ་ཨམ་ལ་འགྲོ་མཁན་མི་ཞེ་དྲག་ཡོད་ས་མ་རེད། ད་དེ་ལ། Next station is Anandpur Sahib. ཨོ་ད་དེ། དྷ་རམ་ས་ནས་ལྡི་ལི་ལ་ཕེབས་མཁན་ཡིན་ན་རི་ལི་འདི་དཔེ་ཡག་པོ་འདུག་ད། གཙང་མ་འདུག་ནི་གུ་ཡངས་པོ་འདུག་རྐུབ་བཀྱག་ཚོ་ཚང་མ་གུ་ཡངས་པོ་བྱས། ཟེར་ཡ་དེ་མ་ཚང་པོ་སྟོང་པ་རེད་ཤག་ཡ་དེ་ཚང་མ་སྟོང་པ་རེད་ཤག་དེ་ཚང་མ་སྟོང་པ་རེད་ཤག་ཟེར་ད། ཨ་ཅོ་གི་ཡ་ཅོ། སི་ད་ལྟ་ཚང་མ་སྟོང་། མི་ཚང་མ་ཕབ་ཚར་འདུག་གཞན་མ་དུས་ལུགས་ཕེབས་ན་གུ་ཡངས་པོ་ཞེ་དྲག་འདུག་ད། ང་ཁ་ཤས་དེ་སྒོ་ཕྱེ་ཤེས་མ་ཤེས་ཤིང་འདི་ནས་མེད་དེ། ད་རྣམ་པ་ཚོ་ལྡི་ལི་ནས་ཞོགས་ཀའི་ཆུ་ཚོད་5་དང་སྐར་མ་50་ལ་ཐོན་གྱི་འདུག་ཨ་ནི་ཨམ་ཟེར་སའི་ས་ཆ་དེ་ལ་ཡ་ཆུ་ཚོད་11་ཡོད་ས་ལ་འབྱོར་གྱི་འདུག་རི་ལི་གཙང་མ་རྐུབ་བཀྱག་དེ་ཚོ་ཕ་རུ་ལ་གུ་ཡངས་པོ་དཔེ་འདུག་སི་ད། གུ་ཡངས་པོ་ཞིག་འདུག་རྐུབ་བཀྱག་དེ་མར་རྙེད་ཡ་མི་འདུག་ཡང་དེ་ག་འདྲ་སེ་རྙེད་འོང་ནས། རྙེད་ཡ་ཞིག་མི་འདུག་ཞུས། སྤྱིར་བཏང་གུ་ཡངས་པོ་འདུག་གཙང་མ་འདུག་ཨ་ནི་ཅ་ལག་ཚང་མ། ཅ་ལག་ཚང་མ་འདི་སྒང་ལ་བཞག་འདུག་ཆེ་བ་ཅ་ལག་ང་ཚོ་སུཊ་ཀེ་སི་ཆེན་པོ་དེ་སྒང་ལ་བཞག་ཞོར་དེ་ཉག་ཙམ་མི་འདུག་སྣང་དག་མི་འདུག་ད་དེ་གསང་སྤྱོད་བྱས། གསང་སྤྱོད། གསང་སྤྱོད། གསང་སྤྱོད་ད་ང་ཚོ་ནམ་རྒྱུན་འདྲ་བོ་རེད་ཤག་དེ། ཤུ་གུ་དང་ཚང་མ་འདུག་ཨ། ཁོ་བ་ཅེ་ཡོད་མ་རེད་ད། དེ་ནེམ་ཆབ་གསང་བཏང་ཚར་གི་རེད་བ། དེ་ནེམ་དགོས་རེད། ཨ་ནི་ཆབ་གསང་ཚང་མ་མར་འཐེན་འགྲོ་གི་རེད་བ། དེ་ཁོ་ཚོའི་བཟོ་སྟངས་དེ་གནམ་གྲུ་ནང་དེ་གཅིག་པ་གཅིག་རྐྱང་བཟོས་བཞག་ཁོ་རང་ཁོ་རང་མར་འཐེན་འགྲོ་ཞིག་དང་འོ་དེ། Let's see. ཡང་འགྲོ་ད་དེ། སུ་ནང་མི་མང་པོ་ཡོད་ན་རྐུབ་བཀྱག་དེ་འདྲ་རག་ན་ཡང་སྐྱིད་པོ་འདུག་ད། ཨ་ཅོ་ལ་རྐུབ་བཀྱག་གསུམ་གསུམ་བྱས་ཚུར་ཅག་རྐུབ་བཀྱག་ཨ་ནི་ཨམ་ལ་ནས་ས་ཆ་དེ་ལ་ཡ་རི་ལི་དེ་མཐའ་མ་ཆགས་འགྲོ་གི་འདུག་ཁོ་རང་ལ་སི་ཊོབ་དེ། ཨམ་ནས་དྷ་རམ་ས་ལ་ཡ་ཊེག་སིའི་ནང་ལ་ཆུ་ཚོད་2་དང་ཕྱེད་ཀ་འགོར་གི་ཡོད་ས་རེད།